ཆགས་ད་བླ་ཡི་སྟེང་དུ་དུ་བ་འཛིན་པའི་གི་དབང་ཆེན་དེ། བླ་ཡི། དེ་ལྡན་གྱི་བླ་ཡི་སྟེང་དུ་དུ་བ་འཛིན་པའི་དབང་ཆེན་དེ། དེ་ནས་ཡ། དུ་བ་མཐོང་བའི་རྒྱུ་མཚན་དེ། བླ་ཡི་སྟེང་དུ་དུ་བ་མཐོང་བའི་རྒྱུ་མཚན། ཆགས་མ་བྱུང་། ཤམ་ཤམ། བྱ་བ་མ་བྱུང་། ཨོ་ཡ་དེ་རེད་ཡ། ད་དུ་བ་བླ་ཡི་སྟེང་དུ་དུ་བ་ཆོས་ཅན། དབང་ཤེས་དེ་ཡིས་ཁྱོད་མཐོང་ན་དབང་ཤེས་དེ་གིས་དུ་བ་མཐོང་བའི་ཆགས་ད། ཆགས། དུ་བ་ཆོས་ཅན། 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 དེ་བཞིན་དུ་དུ་བ་ཆོས་ཅན། རྟོག་མེད་ཤེས་པ་དེ་གཞི་དེ་ཁྱོད་ཡང་། གཞི་དེ་རྟོག་མེད་ཤེས་པ་དེ་དང་དེ་གི་སྣང་ན། གཞི་དེ་གི། དེ་འདྲའི་རྟོག་མེད་ཤེས་པ་དེ་གིས་ཁྱོད་སྣང་བའི་ཆགས་ད། ཆགས་རེད། དེ་བཞིན་དུ་ཁྱབ་པ་རེད། ཆགས་སོང་པ་ཡིན་ན་དེ་བཞིན་དུ། འོ་ལགས་སོ་ཡ། ད་མ་ན་ན། དེ་བཞིན་དུ་ཐ་དད་ཆོས་ཅན། འོ་ད་ག་ལེ་ཡ། ཐ་དད་ཆོས་ཅན་རེད། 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 འོ་ལགས་སོ་ཡ། གཞི་དེ་ཁྱོད་ཡང་ཟེར། བློ་དེ་གིས་ཁྱོད་སྣང་ན། བློ་དེ་གིས་གཞི་དེ་སྣང་ན། འོ་ཡ། འོ་ལགས་སོ་ཡ། སྣང་ན་རེད་གོ། སྣང་ན། བློ་དེ་གིས་ཁྱོད་སྣང་བའི་ཆགས་ད། རྟོག་མེད་ཤེས་པ་རེད་གོ། རྟོག་མེད་ཤེས་པ་ཁྱོད་མི་ཟེར། རྟོག་མེད་ཤེས་པ་འཛིན། རྟོག་མེད་ཤེས་པ་ལ་ཆགས་ཅེས་རེད། རྟོག་མེད་ཤེས་པ་ལ་ཆགས་ཅེས་རེད། ཐ་དད་ཆོས་ཅན་རེད། ཐ་དད་ཆོས་ཅན། གཞི་དེ་ཁྱོད་ཡང་། རྟོག་མེད་ཤེས་པ་དེ་དང་དེ་གིས་གཞི་དེ་སྣང་ན། དེ་ནས་རྟོག་མེད་ཤེས་པ་དེ་དང་དེ་གིས་ཁྱོད་སྣང་བའི་ཆགས་ད། རྟོག་མེད་ཤེས་པ་འཛིན་གོ། མ་ཆགས་ན། དུ་བ་ཆོས་ཅན། གཞི་དེ་ཁྱོད་ཡིན་ན། མ་རེད་དེ་ལྡན་གྱི་བླ་ཡི་སྟེང་། འོ་དུ་བ་ཆོས་ཅན་རེད། དུ་བ་ཆོས་ཅན། གཞི་དེ་ཁྱོད་ཡིན་ན་རྟོག་མེད་ཤེས་པ་དེ་དང་དེ་གིས་གཞི་དེ་སྣང་ན། རྟོག་མེད་ཤེས་པ་དེ་དང་དེ་གིས་ཁྱོད་སྣང་བའི་ཆགས་ཏེ། ཆགས་ཏེ། ཁྱོད་ལུང་ཚིག་ཁྱོད་དངོས་པོ་ཡིན་པའི་ཕྱིར་ལས། དེ་རེད་གོ། ཤེས་བྱ་ཆོས་ཅན་རེད། ཁྱོད་དངོས་པོ་ཡིན་ན། གཞི་དེ། དེ་ནས་ཁྱོད་ཡོང་དུས། ཁྱོད་དངོས་པོ་ཡིན་ན་ཅི་ཟེར་ད་ཤེས་ད་ངོ་མ། ད་ཆོས་ཅན་ཀ་ཅན་གི། ཁྱོད་ད་རྒྱ་ད། རིགས་ལམ་ཞིག་ཁྱོད་ཁྱེད་སུ་མ་ང་མ་ཚ། ཁྱོད་ད་ཁྱོད་ད་རྒྱ་ད། ཨོ་ཡ། ཁྱོད་ད་མ་རྒྱ། ཨོ་ཡ་ཨོ་ཡ། ཨ་འདྲ་ཟེར། ཉོ་ཧ་ལོ། ཉོ་ཧ་ཉོ་ཧ་ཉོ་ཧ། ཤེས་བྱ་ཆོས་ཅན་དངོས་པོ་ཡིན་ན་ཟེར། ཤེས་བྱ་ཆོས་ཅན་དངོས་པོ་ཡིན་ན་ཟེར། རིགས་ལམ་དེ་འདྲ་གཏོང་གི་རེད། འོ་ཤེས་བྱ་ཆོས་ཅན། འོ་གཞི་དེ་དངོས་པོ་ཡིན་ན། འོ་རྟོག་མེད་ཤེས་པ་དེ་ངེས་དེ་རེད་ཨ། རྟོག་མེད་ཤེས་པ་དེ་གིས་གཞི་དེ་སྣང་ན། རྟོག་མེད་ཤེས་པ་དེ་དང་དེ་གིས་དེ་ནི་དངོས་པོ་དེ་སྣང་དུ་གྱུར་པའི་ཆགས་ཏེ། ཆགས་ཏེ་ཙི། ད་གི་ད་ཟེར་གི་རེད། བདག་མེད་ཡིན་ཟེར་ལེ། ད་ལྟ་རེད་གོ། ཆགས་ཏེ་འདྲ་འདྲ་རེད་ཆགས་ཏེ། འདྲ་འདྲ་རེད་ཆགས་ཏེ། རིགས་ལམ་མི་བཟང་བའི་རྟགས་རེད་གི་ལེ། རྟགས་ཡིན་པ་རྟགས། ཆགས་ཏེ་ཙི། ཆགས་ཏེ་ད་རེད། ཆགས་ཏེ་ཙི། ཆགས་ཏེ་ཟེར་ཏེ། ཆགས་ཏེ་ཟེར་ཏེ་ལ་ཆགས་ཏེ། ཆགས་ཏེ། མ་ལས་ཆོག་འོ་ཆེ། ཡོད་རེད་ད། ཆགས་ད་བླ་ཡི་སྟེང་དུ་དུ་བ་འཛིན་པའི་གི་དབང་ཤེས་དེ།